བླ་མ་རྡོ་རྗེ་སེམས་དཔའ་དེ་ཉིད་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་དུ་བཞུགས་ནས་ཡོད་པའི་པང་དུ། དེ་ནས་ཡུམ་རྡོ་རྗེ་སྙེམས་མ་དམར་མོ་དེ་ཉིད་པདྨའི་སྐྱིལ་ཀྲུང་གིས་དེ་ནས་འདུག་སྟངས་ཀྱིས་བཞུགས་ནས་ཡོད་པ། དེ་ནས་འཁོར་བའི་སྐྱོན་གྱིས་མ་གོས་པར་མཚོན་པའི་པདྨའི་གདན། ཉོན་མོངས་པའི་ཚ་གདུང་ཐམས་ཅད་སེལ་བར་མཚོན་པའི་ཆེད་དུ་ཟླ་བའི་དཀྱིལ་འཁོར་གྱི་གདན། འོ་ད་དེ་ལྟ་བུའི་དེ་ནི་གདན་གྱི་སྟེང་དུ་དེ་ནི་བླ་མ་རྡོ་རྗེ་འཆང་ཡབ་དང་ཡུམ། ཡབ་ཡུམ་དེ་ཚོ་ཐམས་ཅད་ཀྱང་དབྱེར་མེད་ཟུང་འཇུག་ཆེན་པོའི་རང་བཞིན་དུ་དེ་དངོས་སུ་དེ་ལྟ་བུར་བཞུགས་ནས་ཡོད་བསམ་པ། འོ་ད་ཡོན་ཏན་འདི་ལ་བརྟེན་ནས་འདི་བྱུང་བ་རེད། ནང་གི་ཡོན་ཏན་འདི་ལ་བརྟེན་ནས་ཕྱི་རུ་བཞུགས་སྟངས་འདི། ནང་གི་ཡོན་ཏན་འདི་ལ་བརྟེན་ནས་ཕྱི་རུ་རྒྱན་དང་ཆ་ལུགས་འདི་རེད་བསམ་ནས་ཧ་གོ་བར་བྱེད་པ་དེ་ལ་རྣམ་དག་དྲན་པ་ཟེར་བ། རྣམ་དག་དྲན་པ་ཟེར་བ་དེ་ཤིན་ཏུ་གལ་ཆེ་བ་རེད། རྣམ་དག་དྲན་པ་དེ་ཡོད་ན་བསྐྱེད་རིམ་མཚན་ཉིད་པ་ལ་འགྲོ་བ། རྣམ་དག་དྲན་པ་དེ་མེད་ན་དེ་ནི་གོང་དུ་རྣམ་པ་གསལ་བ། རྡོ་རྗེ་སེམས་དཔའ་ཁྲ་ལམ་མེ་གསལ་ཐུབ་པའི་རྣམ་པ་གསལ་པོ་ཅིག་ཡོད་ན་ཡང་། དེ་ནི་དེ་གི་ཡོན་ཏན་ཧ་གོ་བའི་རྣམ་དག་དྲན་པ་དེ་མེད་ན། རྒྱན་དང་ཆ་ལུགས་གསལ་གྱུར་ཀྱང་། ལྷ་ནི་རང་རྒྱུད་པར་བསྒོམས་པས། མཁའ་ལ་རྒྱུ་བའི་རིགས་ཅན་གྱི། སླར་ཡང་འབྱུང་པོའི་རིགས་སུ་གོལ། ཞེས་གསུངས་པའི་གོལ་ས་ཅིག་ཡོད་པར་གསུངས། གོལ་ས་དེ་གང་རེད་ཟེར་ན། དེ་ནི་སྐྱེ་བ་ཕྱི་མ་ལ་ཡི་དྭགས། ངོ་བོ་ཡི་དྭགས་ཡིན་པ་ལ་རྣམ་པ་རྡོ་རྗེ་སེམས་དཔའ་དང་རྡོ་རྗེ་ཕག་མོ་ལ་སོགས་པ་ཡི་དམ་གྱི་ཆ་བྱད་ཡོད་པ། འོ་དེ་འདྲས་ཀྱི་གནས་སུ་སྐྱེ་མདོག་གི་གོལ་ས་ཡོད་གསུངས་པ། འོ་དེ་ཡིན་ན་དེ་ནི་གོལ་ས་དེ་མི་འབྱུང་བ་ཡི་ཆེད་དུ་རྣམ་དག་དྲན་པ་དེ་ཤིན་ཏུ་གལ་ཆེ་བ་ཡིན་ཟེར། རྣམ་པ་གསལ་བ་དང་གཅིག་རྣམ་དག་དྲན་པ་དང་གཉིས། ང་རྒྱལ་བརྟན་པ་དང་གསུམ་ཟེར་ན། དེ་ནི་སྤྱིར་དུ་ཉོན་མོངས་པ་དུག་ལྔ་ཟེར་བ་དེ་འདོད་ཆགས་དང་གཅིག་ཞེ་སྡང་དང་གཉིས། གཏི་མུག་དང་གསུམ། ང་རྒྱལ་དང་བཞི། ཕྲག་དོག་དང་ལྔ་ལ་ཉོན་མོངས་དུག་ལྔ་ཟེར་བ། དེ་ཡི་ནང་ནས་ང་རྒྱལ་ཟེར་བ་དེ་རང་ལ་ཡོན་ཏན་མེད་ན་ཡང་ང་ཡོན་ཏན་ཆེན་པོ་ཡིན་བསམ་པ་དང་། རང་ལ་དཔལ་འབྱོར་མེད་ན་ཡང་ང་ལས་ཕྱུག་པ་མེད་བསམ་བསམ་འདྲ་པོ་དང་། དེ་རང་ལ་གང་ཡང་མེད་བཞིན་དུ་ང་འདྲ་པོ་མེད། ང་མ་གཏོགས་སུས་འཇོན་བསམ་བསམ་འདྲ་པོ་དེ་ལ་ང་རྒྱལ་ཟེར་དེ་ཉོན་མོངས་རེད་མ་གཏོགས་ཡག་ག་གང་ཡང་མ་རེད། དེ་ཆོས་པ་ཚོ་ལ་ང་རྒྱལ་ཟེར་བ་དེ་ཆོས་པ་གཅིག་གི་རྒྱུད་ལ་བཀའ་འགྱུར་ངག་ལ་འདོན་རྒྱུ་ཡོད་ན་ཡང་ཡོད་བསམ་པའི་རློམ་སེམས་མེད་པ་ཞིག་དགོས་པ་རེད་མ་གཏོགས། དེ་ང་ལ་བཀའ་འགྱུར་གཅིག་ངག་ལ་འདོན་རྒྱུ་ཡོད། ང་འདྲ་བའི་ཡོན་ཏན་སུ་ཡོད་བསམ་ན་དེ་བཀའ་འགྱུར་ངག་ལ་སྐྱོར་རྒྱུ་ཡོད་ན་ཡང་ཕན་མ་ཐོགས་པ་རེད། འོ་དེ་སོང་ཙང་དེ་ནི་སྤྱིར་དུ་ང་རྒྱལ་ཟེར་བ་དེ་སྤང་བྱ་རེད། དེ་ཡིན་ཀྱང་ད་ལམ་འདིའི་སྐབས་སུ་དེ་ནི་ང་རྒྱལ་བརྟན་པ་ཟེར་ཡང་ང་རྒྱལ་དེ་དགོས་པ་རེད། དེའི་ང་རྒྱལ་དེ་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན། རང་གི་སྤྱི་བོར་གསལ་བཏབ་པའི་བླ་མ་རྡོ་རྗེ་སེམས་དཔའ་འདི་ད་ངའི་སྤྱི་བོའི་གཙུག་ཏུ་བླ་མ་རྡོ་རྗེ་སེམས་དཔའ་ཅིག་བསྒོམས་ནས་ཡོད། དེ་ནི་ཡོད་བསམ་བསམ་འདྲ་པོ་ཅིག་བྱས་ནས་བཞག་པ་མ་གཏོགས་ཡོད་ད་ག་ནས་ཡོད་བསམ་ན། དེ་ནི་རྡོ་རྗེ་སེམས་དཔའ་སྤྱི་བོའི་གཙུག་ཏུ་མ་བསྒོམས་པ་དང་ཁྱད་པར་མེད་པ་རེད། འོ་དེ་སོང་ཙང་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་རང་གིས་དངོས་སུ་བསྒོམས་ན་ནི་དངོས་སུ་བཞུགས་ཡོད་རེད། ཡང་བཞུགས་ཡོད་དམ་མེད་དམ་བསམ་ནས་ཐེ་ཚོམ་ཅིག་ཡོད་ན་རེད་བཞུགས་རེད་བཞུགས་ཀྱི་མ་རེད། བཞུགས་ཡོད་ཀྱང་ཡོད་ཀྱི་མ་རེད་བསམ་ནས་ཡིད་ཆེས་མེད་ན་བཞུགས་ཀྱི་ཡང་མ་རེད། འོ་དེ་ཡིན་ན་དེ་ནི་རིགས་ཐམས་ཅད་ཀྱི་ཁྱབ་བདག་དཔལ་ལྡན་བླ་མ་རྡོ་རྗེ་སེམས་དཔའ་ཞེས་བྱ་བ་དེ་ངའི་སྤྱི་བོའི་གཙུག་ཏུ་ང་རང་སྡིག་སྒྲིབ་སྦྱོང་བ་གི་དེ་ནི་རྟེན་གྱི་སྟོབས་ལ་མངོན་སུམ་བཞིན་དུ་བཞུགས་ནས་ཡོད་བསམ་པ་ཡི་དེ་ནི་ང་རྒྱལ་བརྟན་པར་བྱེད་པ་དེ་ཤིན་ཏུ་གལ་ཆེ་བ། རྡོ་རྗེ་སེམས་དཔའ་དེ་རང་གི་སྤྱི་བོའི་གཙུག་ཏུ་འབྲལ་མེད་ལ་ཡོད་བསམ་པ་དེ་ཐུན་འགོ་ཚུགས་པ་ནས་ཐུན་མ་གྲོལ་གྱི་བར་ཐམས་ཅད་ལ་དེ་མ་བརྗེད་པ་དེ་ཤིན་ཏུ་གལ་ཆེ་བ་ཡིན་པས། འོ་དེ་ལ་ང་རྒྱལ་བརྟན་པ་ཟེར་བ། རྣམ་པ་གསལ་བ་དང་གཅིག་རྣམ་དག་དྲན་པ་དང་གཉིས། ང་རྒྱལ་བརྟན་པ་གསུམ། ངོ་བོ་སྟོང་པ་བཞི་ཟེར་ན། ངོ་བོ་སྟོང་པ་ཟེར་ན་གང་རེད་ཟེར་ན། ད་རྡོ་རྗེ་སེམས་དཔའ་བསྒོམ་པའི་སྐབས་སུ་རྡོ་རྗེ་སེམས་དཔའ་དེ་ཡང་ན་བལ་ཡུལ་དང་དེ་ཚོ་ལ་དགོན་པ་དེ་ཚོ་ལ་ཡོད་པ་ནང་བཞིན་འདྲ་འབག་གིས་བཟོས་བཞག་པའི་སྐུ་ཆེན་པོ་འདྲ་པོ། ཡང་ན་གསེར་ཟངས་ཀྱིས་བཟོས་བཞག་པ་ཡི་སྐུ་འདྲ་པོ། ཡང་ན་ལུག་རྒྱབ་ནས་བཞག་པ་ཡི་སྐུ་འདྲ་པོ། འོ་དེ་འདྲའི་རྡོག་རྡོག་འབུར་འབུར་དེ་འདྲ་ཞིག་ཐོན་བཏང་ན་ཡང་ཁྲག་ཁྲག་ཁྲག་ཟེར་རྒྱུ་ཡོད་པ་འདྲ་པོ། ལག་པས་བཟུང་ན་ཡང་བཟུང་རྒྱུ་ཡོད་པ་འདྲ་པོ། འོ་དེ་འདྲ་ཡང་མ་ཡིན། ཡང་ན་དེ་འདྲ་ཐང་སྐུ་བྲིས་ནས་བཞག་པ་འདྲ་པོ། ཁྲག་ཟེར་ནས་པར་བརྒྱབ་ནས་བཞག་པ་འདྲ་པོ། ལེབ་ལེབ་དེ་འདྲ་ཡང་མ་ཡིན། འོ་ན་ག་འདྲ་ཞིག་སྒོམ་དགོས་ཀྱི་རེད་ཟེར་ན། རྡོ་རྗེ་སེམས་དཔའ་དེ་སྒྱུ་མའི་དཔེ་གསུམ་གྱིས་ཉེ་བར་མཚོན་པ་ཞིག་སྒོམ་དགོས་པ་རེད། སྒྱུ་མ་ཡི་དཔེ་གསུམ། འབུམ་རྒྱས་འབྲིང་བསྡུས་གསུམ་འདི་སོགས་ཀྱི་ནང་ལ་སྒྱུ་མ་མང་པོ་འདུག་བ། སྒྱུ་མ་ཟེར་བ་དེ་དེ་ཁོ་ཆ་བཞག་ས་མེད་པ་ཡིན། སྒྱུ་མའི་དཔེ་མང་པོ་ཡོད་རེད། སྒྱུ་མའི་དཔེ་16་ཡང་ཡོད་རེད། སྒྱུ་མའི་དཔེ་12་ཡང་ཡོད་རེད། སྒྱུ་མའི་དཔེ་གསུམ་ཡང་ཡོད་རེད། ད་ལམ་འདིའི་སྐབས་སུ་སྒྱུ་མའི་དཔེ་གསུམ། སྣང་ལ་རང་བཞིན་མེད་པ་མེ་ལོང་ནང་གི་གཟུགས་བརྙན་ལྟ་བུ། ཀུན་ལ་ཐོགས་པ་མེད་པ་ཆུ་ནང་གི་ཟླ་བ་ལྟ་བུ། གསལ་ལ་སྒྲིབ་པ་མེད་པ་བར་སྣང་གི་འཇའ་ཚོན་ལྟ་བུ་དང་གསུམ་རེད། སྣང་ལ་རང་བཞིན་མེད་པ་མེ་ལོང་ནང་གི་གཟུགས་བརྙན་ལྟ་བུ། དེ་རྡོ་རྗེ་སེམས་དཔའ་དེ་ག་འདྲ་ཞིག་སྒོམ་དགོས་ཟེར་ན། མེ་ལོང་འདུག་བ་དེ། མེ་ལོང་། འོ་དེ་ལ་མེ་ལོང་ཟེར་ན་སྔ་མ་ཡིན་ན་སྔར་བསྐལ་པ་བཟང་དུས་ལ་ཤེལ་དེ་འདྲ་མེད་རེད། མི་ཚང་ཕྱུག་པོ་དེ་ཚོ་ཐམས་ཅད་དངུལ་གྱི་མེ་ལོང་དང་དེ་འདྲ་བཟོས། ད་དེ་པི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 ་ནས་ཐོན་པ་ཕྱིན་ནས་སོ་སོའི་ཆེད་དུ་དེ་ལ་ལྟ་གི་མེ་ལོང་མེ་ལོང་ཅེས་བྱ་བ་རེད། ད་དེང་སང་ཕྱིས་སུ་དེ་རྒྱ་གར་དང་དེ་ཚོ་འཁྲུན་ཐབས་ཐུབ་ཚུལ་ལ་ཤེལ་གྱི་དེ་འདྲ་ཤེལ་སྒོ་དེ་འདྲ་བཟོས་བཞག་པ་དེ་ལ་མེ་ལོང་ཟེར། སྣང་ལ་རང་བཞིན་མེད་པ་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་ཟེར་ན། ད་ལྟ་དེ་མེ་ལོང་དེའི་ནང་ལ་ནམ་མཁའ་ལ་སྤྲིན་ཡོད་པ་དེ་ཚོ་ཚང་མ་མེ་ལོང་དེའི་ནང་ལ་བབས། ཤམ་བུ་ཐིབ་ཐིབ་དེ་ཚོ་ཚང་མ་མེ་ལོང་དེའི་ནང་ལ་བབས་འདུག་བ། དེ་ནི་ཤམ་བུ་དེ་ཚང་མ་སྤུ་གུ་ཐིབ་ཐིབ་བྱས། དེ་ནི་ཕར་མི་ལ་ལྟ་མ་ཕོད་ན་འདུག་སེ་བལྟས་ན་ཕ་གི་ཕྱི་ལ་འགྲོ་གི་མི་ཚང་མ་དེ་ཚོ་མཐོང་བ་དེ། སྣང་ལ་རང་བཞིན་མེད་པ་ཟེར་བ། སྣང་རྒྱུ་དེ་སྣང་སྣང་ཟེར་ན་དེར་ཁྲ་ལམ་མེ་སྤྲིན་ལ་སོགས་པ་ཚང་མ་དེའི་ནང་ན་འདུག་བ། སྣང་རྒྱུ་སྣང་བ། རང་བཞིན་གང་ཡང་ཡོད་མ་རེད། འདིའི་ནང་ན་སྤྲིན་གྱི་ཁོ་རང་རྡུལ་ཕྲ་རབ་ཀྱི་རྡུལ་ཕྲན་ཆ་ཤས་ཙམ་ཞིག་ཡོད་མོད། འདིའི་ནང་དུ་མི་ཞིག་མཐོང་བ་ཡིན་ན་མི་ཡི་ཤ་ཡང་ཤ་དང་ཁྲག་དང་རུས་པ་དང་སྲིན་བུ་དང་ཁབ་ཀྱི་རྩེ་ཙམ་ཡང་འདིའི་ནང་ན་ཡོད་རྒྱུ་གང་ཡང་མེད་རེད་དེ། མེད་ན་ཡང་དེ་ཁོ་རང་འདིའི་ནང་ན་ཡང་མི་འདུག་ཟེར་བ་ལ་དངོས་སུ་ཡོད་རེད། ང་རང་ཚོ་མིག་བཙུམ་བཙུམ་བྱས་ན་ཁོ་མིག་བཙུམ་བཙུམ་བྱེད་ཀྱི་རེད། ང་རང་ཚོ་འགྲོ་ན་ཁོ་འགྲོ་གི་རེད། ང་རང་ཚོ་བསྡད་ན་ཁོ་བསྡད་གི་རེད། ང་རང་ཚོས་གང་བྱེད་པ་དེ་ཚང་མ་ཁོས་བྱེད་ཀྱི་རེད། འོ་དེ་སོང་ཙང་སྣང་ལ་རང་བཞིན་མེད་པ་མེ་ལོང་ནང་གི་གཟུགས་བརྙན་ལྟ་བུ། མེ་ལོང་གི་ནང་དུ་གཟུགས་བརྙན་ཡོད་པ་དེ་འདུག་ཟེར་གྱི་ཡིན་ན་མི་འདུག་ཟེར་གྱི་ཡིན། འདུག་ཟེར་བ་ལ་ནི་གང་ཡང་ཡོད་མ། ལག་པ་བཟུང་ནས་ཁྲིད་རྒྱུ་ཡོད་མ་རེད། ཕར་སྐད་ཆ་བཤད་ནས་ཚུར་སྐད་ཆ་ལན་ཡང་རྒྱག་གི་མ་རེད། ལས་ཀ་གང་ཡང་བྱེད་ཀྱི་མ་རེད། མི་འདུག་ཟེར་བ་ལ་ནི་དངོས་སུ་ཡོད་རེད། ང་རང་ཚོ་གང་བྱེད་པ་དེ་དེ་ཡིས་བྱེད་ཀྱི་རེད། འོ་དེ་སོང་ཙང་སྣང་ལ་རང་བཞིན་མེད་པ་མེ་ལོང་ནང་གི་གཟུགས་བརྙན་ལྟ་བུ། རང་གི་སྤྱི་བོར་གསལ་བཏབ་པའི་བླ་མ་རྡོ་རྗེ་སེམས་དཔའ་དེ་ཡང་མེད་ཟེར་བ་ལ་མེ་ལོང་གི་ནང་ལ་གཟུགས་བརྙན་ཤར་བ་བཞིན་དུ་ཁྲ་ས་ལེ་ཁ་ལ་ཡོད་པ། ཡོད་ཟེར་བ་ལ་ཁོང་སྟོང་ཆོས་ཀྱི་སྐུ་ལ་མེད། ཤ་དང་རུས་པ་ཁྲག་ཀྱང་མེད། ནམ་མཁའ་ལ་ནི་འཇའ་ཚོན་ལྟར། དམིགས་མེད་ཁྱོད་ལ་ཕྱག་འཚལ་བསྟོད་ཟེར་བ་ནང་བཞིན། དེ་ནི་ཁོ་རང་ཤ་དང་ཁྲག་དང་རུས་པ་ལ་སོགས་པ་དངོས་པོ་རུ་གྲུབ་པ་གང་ཡང་མེད། ས་དང་རྡོ་དང་གསེར་དང་དངུལ་ལ་སོགས་པའི་དངོས་པོ་རུ་གྲུབ་པ་གང་ཡང་མེད་པའི་སྟོང་པ་རེད། འོ་དེ་སོང་ཙང་སྣང་ལ་རང་བཞིན་མེད་པ་མེ་ལོང་ནང་གི་གཟུགས་བརྙན་ལྟ་བུ། ཀུན་ལ་ཐོགས་རེག་མེད་པ་ཆུ་ནང་གི་ཟླ་བ་ལྟ་བུ། དེ་ནི། ཀུན་ལ་ཐོགས་རེག་མེད་པ་ཆུ་ནང་གི་ཟླ་བ་ལྟ་བུ་ཟེར་ནས། སྔ་མ་འགྲེལ་བཤད་རྒྱག་དུས་དེ་ནི། ཐོགས་པ་མེད་པ་ཆུ་ནང་གི་ཟླ་བ་ལྟ་བུ། དཔེར་ན་ཚེས་པ་15་གི་ཉིན་མོ་དེ་ནི་ཕྱི་ལ་འཛམ་བུ་གླིང་ལ་ཆུ་ཆེ་བ་ཆུང་བ་དེ་ནི་ག་ཚོད་ཡོད་པ། དེ་ཐ་ན་ཕྱི་འདི་ལ་སྣོད་ཆས་བརྒྱ་སྟོང་གཅིག་གི་ནང་ལ་ཆུ་ཅིག་བླུགས་བཞག་ན། སྣོད་ཆས་ཆུང་ཆུང་གཅིག་གི་ནང་ལ་ཆུ་ཅིག་བླུགས་པའི་ནང་ན་ཟླ་བ་གཅིག་ཡོད་རེད། སྣོད་ཆས་ག་ཚོད་ཀྱི་ནང་ལ་ཆུ་བཞག་ན་དེ་ནང་ལ་ཟླ་བ་གཅིག་ཡོད་རེད། ཀུན་ལ་ཐོགས་པ་མེད་པ་ཞིག་ཡིན་པ་ཟད་མཐའ་མེད་པ་འདྲ་པོ། འོ་དེ་འདྲའི་འགྲེལ་བ་རྒྱག་གི་རེད་དེ། ད་དེ་ཏོག་ཙམ་ནོར་བ་འདྲ། ད་ད་ལྟ་ག་འདྲ་རེད་ཟེར། ཀུན་ལ་ཐོགས་རེག་མེད་པ་ཆུ་ནང་གི་ཟླ་བ་ལྟ་བུ། ཚེས་པ་15་ལ་ནམ་མཁའ་ལ་ཟླ་བ་གཅིག་ཤར་ནས་ཡོད་པ་དེ་ཆུ་ཡི་ནང་ལ་མར་བབས་ནས། དེ་ནི་ཆུ་ཡི་ནང་གི་ཟླ་བ་དེ་འདུག་ཟེར་གི་ཡིན་ན་མི་འདུག་ཟེར་གི་ཡིན། དེ་ནི་འདུག་ཟེར་ན། དེ་ནི་ཆུ་ཡི་ནང་གི་ཟླ་བ་དེ་ལག་ཏུ་བླང་རྒྱུ་ཡང་མེད། ད་དེ་ནི་ལག་པས་བཟུང་རྒྱུ་མེད་ན་ཡང་། ད་དར་ཚ་ཞིབ་པོ་ཞིག་ཁུར་ནས་ཡོང་ནས་ནི་ཆུ་ཡི་ནང་གི་ཟླ་བ་དེ་དར་ཚ་དེ་ལ་ཡར་བཙལ་ནས་སྟོན་དགོས་བསམ་ན་ཡང་དར་ཚ་ལ་ཐོགས་རྒྱུ་ཡང་མེད་རེད། འཁོན་རྒྱུ་ཡང་མེད་རེད། སྟོན་རྒྱུ་ཡང་མེད་རེད། ལག་ཏུ་བཟུང་རྒྱུ་གང་ཡང་མེད་རེད། དེ་ནི་ཡོད་ཟེར་བ་ལ། མེད་ཟེར་བ་ལ། མེད་ན་ཟླ་བ་གི་དོན་བྱེད་ཐུབ་ཀྱི་མ་རེད་ཟེར་ན། མེད་པ་ཡང་མ་རེད། ཕྱི་ལ་སྣོད་ཀྱི་ནང་ལ་ཆུ་ཅིག་བླུགས་བཞག་ན་དེའི་ནང་ལ་ཟླ་བ་དེ་ཤར་ནས་ཟླ་བ་དེ་གི་འོད་དེ་ཁང་པའི་ནང་གི་ཡར་གདུང་དེ་ལ་ཡང་སྐྱ་ཆིལ་ཆིལ་ལ་ཡར་ཕབ་འོང་གི་རེད། ནི་དེ་ལ་མར་མིག་བལྟས་པ་ཡིན་ན་ནམ་མཁའ་ལ་ཟླ་འཛིན་ཡོད་ལ་ཡོད་དང་མེད་ལ་སོགས་པ་ཡང་ཆུ་ཡི་ནང་གི་ཟླ་བ་དེ་ལ་ལྟ་ཐུབ་ཀྱི་རེད། མིག་ཡུན་རིང་པོ་བལྟས་ན་མིག་ཡང་ཟན་པ་ལ་སོགས་པ་དེ་འདྲ་ཡོང་གི་རེད་དེ། དེ་ཡོད་དང་མེད་གང་ཡང་ཟེར་མི་ཤེས་པར། འོ་དཔེ་དེ་ནང་བཞིན་དེ་རང་གི་སྤྱི་བོར་གསལ་བཏབ་པའི་བླ་མ་རྡོ་རྗེ་སེམས་དཔའ་དེ་ཡང་ཡོད་ཟེར་བ་ལ། ཤ་དང་ཁྲག་དང་རུས་པ་ལ་སོགས་པ་ལག་པས་བཟུང་རྒྱུ་དང་མཐེབ་རྒྱུ་ལ་སོགས་པ་གང་ཡང་ཆུ་ནང་གི་ཟླ་བ་ནང་བཞིན་གང་ཡང་མེད་པ། མེད་ཟེར་བ་ལ་སྐྱ་ཀྲོང་ངེ་བ་ཅིག་གིས་དེ་ནི་ཐ་ན་སྤྱན་གྱི་དཀར་ནག་ཚུན་ཆད་ཀྱང་ཐ་ན་ང་རང་གི་མི་གཅིག་གིས་གཅིག་ལ་བལྟས་པ་ནང་བཞིན་མངོན་སུམ་དུ་ཡོད་པ་དེ་ལ། སྣང་ལ་ཀུན་ལ་ཐོགས་པ་མེད་པ་ཆུ་ནང་གི་ཟླ་བ་ལྟ་བུ། ཀུན་ལ་ཐོགས་པ་མེད་པ་ཟེར་ན་གང་ལ་ཡང་ཐོགས་རྒྱུ་མེད་པ། གསལ་ལ་སྒྲིབ་པ་མེད་པ་བར་སྣང་གི་འཇའ་ཚོན་ལྟ་བུ། རྡོ་རྗེ་སེམས་དཔའ་དེ་སྐུ་དཀར་ས་ལ་དཀར། དམར་ས་ལ་དམར། དེ་ནས་ཀྱི་དབུ་སྐྲ་ལ་སོགས་པ་ནག་ས་ལ་ནག། རྒྱན་ཆ་ལ་སོགས་པ་དེ་ཚོ་རེ་རེ་བཞིན་དུ་ཁྲ་ཆེམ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 ་ལ་ཁོ་རང་མངོན་སུམ་དུ་ཡོད་པ། དེ་ནི་གསལ་ལ་སྒྲིབ་པ་མེད་པ་བར་སྣང་གི་འཇའ་ཚོན་མདངས། ཕ་གི་ཟུར་དེ་ལ་འཇའ་ཆུང་ཆུང་ཅིག་ཤར་འདུག་པ་དེ། དེ་འཇའ་ཤར་བ་དེ་གསལ་བ་ལ་དེ་ནི་དཀར་པོ་སེར་པོ་དམར་པོ་སྔོན་པོ་ལ་སོགས་པ་ཁྲ་ལྡིང་ངེ་ཡོད་རེད། དེ་ནི་གསལ་བ་ལ་ཁྲ་ལྡིང་ངེ་ཡོད་རེད་དེ། ཨ་ཙི་དེ་འདྲའི་འཇའ་ མཛེས་པོ་ཅིག་འདུག་ས་དེ་ང་རས་གོས་ཅིག་བཟོ་དགོས། ཅིག་གོས་ལག་ཅིག་བཟོ་དགོས་བསམ་ན་བཟོ་རྒྱུ་ཡང་མེད་རེད། གོན་དགོས་བསམ་ན་གོན་རྒྱུ་ཡང་མེད་རེད། སྲུང་དགོས་བསམ་ན་སྲུང་རྒྱུ་ཡང་མེད་རེད། མེད་རེད་ཟེར་བ་ལ་མི་འདུག་ཟེར་ན་ཁོ་དངོས་སུ་པར་བརྒྱབ་ན་ཡང་པར་གྱི་ནང་ལ་ཡང་ཐེབས་ཀྱི་རེད། དེ་དངོས་སུ་ཡོད་པ་འདྲ་པོ། དཔེ་དེ་ནང་བཞིན་དེ་རྡོ་རྗེ་སེམས་དཔའ་དེ་ཡང་སྐུ་མདོག་དཀར། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ། ཡུམ་རྡོ་རྗེ་ཕག་མོ་སྐུ་མདོག་དམར་པོ་ལ་སོགས་པ་དང་རྒྱན་དང་ཆ་ལུགས་ལ་སོགས་པ་དེ་ཚོ་ཐམས་ཅད་ཀྱང་ནམ་མཁའ་ལ་འཇའ་ཤར་བ་ལྟ་བུ། ད་དོན་དུ་རྡོ་རྗེ་སེམས་དཔའ་ཡབ་ཡུམ་རང་གི་སྤྱི་བོའི་གཙུག་ན་ཡོད་པ་དེ་ཡོད་དམ་བྱས་ན། དེ་ནི་ཁོ་རང་རྡུལ་ཕྲ་རབ་ཀྱི་རྡུལ་ཕྲན་ཆ་ཤས་ཙམ་ཞིག་ཀྱང་མེད་པའི་སྟོང་པ། མེད་དམ་ཟེར་ན། སྟོང་པ་སྟོང་རྐྱང་མ་ཡིན་པ་ཁོ་རང་སྟོང་པའི་སྣང་ཆ་དེ་ཁོ་རང་ཁྲ་ས་ལེ་བ་སྐུ་མདོག་ཆ་ལུགས་རྒྱན་དང་ཆ་ལུགས་བཞུགས་སྟངས་ལ་སོགས་པ་ཐམས་ཅད་ཁྲ་ས་ལེ་དངོས་སུ་ལག་པས་བཟུང་ན་ཡང་བཟུང་རྒྱུ་ཡོད་པ་ལྟ་བུ། འོ་དེ་འདྲ་ཡོད་མེད་སྣང་སྟོང་གི་མཐའ་ཐམས་ཅད་དང་བྲལ་བའི་སྐུ་ཞིག་བསྒོམ་དགོས་པ། འོ་ད་དེ་ལ་ངོ་བོ་སྟོང་པ་ཟེར། དེ་རང་བཞིན་དབྱེར་མེད་ཟེར་ན། རང་བཞིན་ཟེར་རྒྱུ་དེ་སཾསྐྲྀཏ་སྐད་ལ་པྲ་ཀྲི་ཏ་ཟེར་གྱི་རེད་ཟེར། དེ་ནི་དེ་བོད་སྐད་དུ་བསྒྱུར་ན་རང་བཞིན་དང་ཐ་མལ་དང་དེ་འདྲ་ལ་བསྒྱུར་བ། རང་བཞིན་ཟེར་ན་རང་གི་སེམས་ཀྱི་རང་བཞིན། རང་བཞིན་དབྱེར་མེད་ཟེར་ན། རང་གི་སེམས་དང་རྡོ་རྗེ་སེམས་དཔའ་དེ་གཉིས་དབྱེར་བཅད་དགོས་ན་དབྱེར་བཅད་ཤེས་ཀྱི་མ་རེད། ལྷ་སྒོམ་མཁན་དེ་སུ་སྒོམ་གྱི་རེད་ཟེར་ན་རང་གི་སེམས་དེ་སྒོམ། སྒོམ་རྒྱུ་དེ་གང་སྒོམ་གྱི་རེད་ཟེར་ན་རྡོ་རྗེ་སེམས་དཔའ་སྒོམ་པ་རེད། རྡོ་རྗེ་སེམས་དཔའ་ཁྲ་ས་ལེ་སྒོམ་ནས་ཁྲ་ས་ལེ་ག་ལ་ཡོད་ན་ཡང་དེ་རང་གི་སེམས་ཀྱི་སྣང་ཆ་ཞིག་རེད་མ་གཏོགས་རང་གི་སེམས་ལས་གཞན་དུ་རྡོ་རྗེ་སེམས་དཔའ་ཡང་མེད། རྡོ་རྗེ་སེམས་དཔའ་ཁྲ་ས་ལེ་ཡོད་པ་དེ་སྒོམ་མཁན་དེ་སེམས་རེད་མ་གཏོགས། གཞན་རྡོ་རྗེ་སེམས་དཔའ་ཕྱོགས་གཞན་དག་ཅིག་ནས་ཤར་ཕྱོགས་མངོན་པར་དགའ་བ་ནས་ཚུར་ཕེབས་པ་ཡང་མིན། ག་ནས་ཕེབས་པ་ཡང་མ་ཡིན་པས། འོ་དེ་ནི་རྡོ་རྗེ་སེམས་དཔའ་ལས་གཞན་དུ་རང་གི་སེམས་ཡང་མེད། རང་གི་སེམས་ལས་གཞན་དུ་རྡོ་རྗེ་སེམས་དཔའ་ཡང་མེད། རྡོ་རྗེ་སེམས་དཔའ་ཟེར་ན་ཡང་རང་གི་སེམས། རང་གི་སེམས་ཟེར་ན་ཡང་དེ་ནི་རྡོ་རྗེ་སེམས་དཔའ། རང་གི་སེམས་ཀྱི་མོས་གུས་ཀྱི་སྣང་ཆ་ལ་རང་གི་སྤྱི་བོའི་གཙུག་ཏུ་རྡོ་རྗེ་སེམས་དཔའ་ཤར། རང་གི་སྤྱི་བོའི་གཙུག་ཏུ་རྡོ་རྗེ་སེམས་དཔའ་ཁྲ་ཕུང་ངེ་མངོན་སུམ་དུ་ཤར་ནས་སྒོམ་ནས་ཁོ་རང་ལག་པས་བཟུང་ཆོག་ཆོག་འདྲ་པོ་དེ་འདྲའི་ཞིག་སྒོམ་ནི་ཡོད་ན་ཡང་དེ་རང་གི་སེམས་ལས་ལོགས་སུ་གྲུབ་པ་གང་ཡང་མེད་པས། འོ་དེ་ལྟ་བུའི་རང་བཞིན་དབྱེར་མེད་ཟེར། རང་གི་སེམས་དང་ལྷ་གཉིས་དབྱེར་མེད་ཡིན་པ་གི་གནད་དེ་ཧ་གོ་དགོས་པ། ནི་དབྱེར་མེད་ཡིན་པའི་གནད་དེ་ཧ་མ་གོ་ན་དེ་ནི་ཡུན་རིང་པོ་གི་བར་དུ་དེ་རྡོ་རྗེ་སེམས་དཔའ་ལ་སོགས་པ་བསྒོམས་ན་ཡང་དེ་ནི་ཕན་ཡོན་ཆེན་པོ་འདྲ་པོ་གང་ཡང་མེད། དེས་ན་དེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ལྷ་ནི་རང་གི་སེམས་ཡིན་ཏེ། སེམས་ཉིད་ལྷ་ཡི་གཟུགས་སུ་གསལ་ཟེར། ལྷ་དེ་རང་གི་སེམས་ཀྱི་སྣང་ཆ་རེད། སེམས་ཁོ་རང་ལྷ་ཡི་རྣམ་པར་ཤར་བ་རེད། ལྷ་ནི་རང་གི་སེམས་ཡིན་ཏེ། སེམས་ཉིད་ལྷ་ཡི་གཟུགས་སུ་གསལ་གསུངས་པ་ལྟ་བུ། འོ་དེ་ལ་རང་བཞིན་དབྱེར་མེད་ཟེར་བ། དེ་ནི་ཉམས་བདེ་བ་ཆེན་པོ་བཞག་ན་བསྐྱེད་རིམ་ཡན་ལག་དྲུག་ཏུ་འགྲོ་བའི་རེད། ཡང་ན་རྣམ་པ་གསལ་བ་དང་གཅིག། རྣམ་དག་དྲན་པ་དང་གཉིས། ང་རྒྱལ་བརྟན་པ་དང་གསུམ། ངོ་བོ་སྟོང་པ་དང་བཞི། རང་བཞིན་དབྱེར་མེད་དང་ལྔ་ཟེར། མང་ཆེ་བ་ལ་བསྐྱེད་རིམ་གྱི་ཡན་ལག་ལྔ་གསུངས་ཀྱི་རེད། ཡང་དེའི་སྟེང་དུ་བསྐྱེད་རིམ་གྱི་ཡན་ལག་དྲུག་བཞག་ན། ཉམས་བདེ་བ་ཆེན་པོ་ཟེར། དེ་ཉམས་བདེ་བ་ཆེན་པོ་ཟེར་བ་དེ། དེ་ནི་ད་ལྟ་བླ་མ་ལྷ་ཁ་ཤས་ཡབ་རྐྱང་པ། ལྷ་ཁ་ཤས་ཡུམ་རྐྱང་པ། ལྷ་ཁ་ཤས་ཡབ་རྐྱང་པ་ཡིན་པའམ་ཡུམ་རྐྱང་པ་ཡིན་པ་ལ་ཡང་ཡབ་དང་ཡུམ་མཚོན་བྱེད་དུ་རྡོ་རྗེ་ཁ་ཊྭཱཾ་ག་ལ་སོགས་པ་བསྣམས་ནས་ཡོད་པ་ལྟ་བུ་རེད། ད་ལམ་དེ་ནི་བླ་མ་རྡོ་རྗེ་སེམས་དཔའ་འདི། དེ་ནི་བླ་མ་རྡོ་རྗེ་སེམས་དཔའ་གི་པང་དུ་ཡུམ་རྡོ་རྗེ་སྙེམས་མ་དམར་མོ། བདེ་བ་ཆེན་པོའི་རྟེན་ཡུམ་རྡོ་རྗེ་སྙེམས་མ་དམར་མོ། དེ་ཡབ་དང་ཡུམ་དེ་གཉིས་ཁོ་རང་དབྱེར་མེད་ཟུང་འཇུག་གི་རང་བཞིན་དེ། བདེ་བ་དང་སྟོང་པ་བདེ་སྟོང་དབྱེར་མི་ཕྱེད་པ་ཡི་དེ་ནི་དགོངས་པ་ན་འཕར་བ་གི་ཆེད་དུ། དེ་ཡུམ་གྱི་སྣང་ཆ་ཙམ་དུ་ཤར་ནས་དེ་པང་དུ་འཁྱུད་ནས་ཡོད་པ་དེ་ལ་ཉམས་བདེ་བ་ཆེན་པོ་ཟེར་བ། འོ་ད་དེ་ལྟ་བུའི་དེ་ནི་བསྐྱེད་རིམ་གྱི་ཡན་ལག་ལྔ་ཡི་སྒོ་ནས་དེ་རང་གི་སྤྱི་བོར་གསལ་བཏབ་པའི་བླ་མ་རྡོ་རྗེ་སེམས་དཔའ་དེ་ཉིད་དེ་ནི་ཁོ་རང་མ་གི་གདན་པདྨ་ནས་གསུངས་པའི་ཡ་གི་དབུ་སྐྲ་དབུས་སུ་བུད། ཐ་ན་སྤྱན་གྱི་དཀར་ནག་ཚུན་ཆད་ཀྱང་སྒྲིབ་པ་མེད་པར་ལེགས་པར་དུ་གསལ་བཏབ། དེ་ཡང་ཡི་དམ་དེ་ཚོ་ཐམས་ཅད་ཞི་བ་གི་ལྷ་ཐམས་ཅད་ལ་ཞི་བ་ཡི་ཚུལ་དགུ་དང་། ཁྲོ་བོ་གི་ལྷ་གང་ཡིན་པ་ཐམས་ཅད་ལ་གར་གྱི་ཉམས་དགུ་ཟེར་བ་དེ་འདྲ་ཡོད་རེད། དེའི་ནང་ནས་ད་ལམ་དེ་ནི་བླ་མ་རྡོ་རྗེ་སེམས་དཔའ་དེ་ཞི་བ་ཡིན་པས་ཞི་བའི་ཚུལ་དགུ། སྐྱེ་བ་དག་པར་མཚོན་བྱེད་སྐུ་མཉེན་ཤ་ཆ་བ། ན་བ་གནས་སུ་དག་པའི་སྐུའི་གནས་རྣམས་སྐབས་ཕྱེད་ཅིང་རིམ་པར་མཚམས་པས་གཅུ་བ། འཆི་བ་གནས་སུ་དག་པའི་སྐུ་ལྷོད་པོར་མ་གྱུར་པ་འཁྲིལ་བག་ཆགས་ཤིང་ལྡན་པ་སྟེ་དྲང་བ། དེ་ལྟ་བུའི་ངོ་བོའི་ཡོན་ཏན་ལྔ་དང་། མཚན་བཟང་གི་མེ་ཏོག་ལ་དཔེ་བྱད་ཀྱི་འབྲས་བུས་སྤྲས་པའི་སྐུ་གཙང་ཞིང་གསལ་བ། ཟད་པར་གྱི་སྐྱེ་མཆེད་ཐམས་ཅད་རྫོགས་པའི་སྐུ་བཀྲག་ཅིང་འཚེར་བ། བརྗིད་ཅིང་ཡིད་དུ་འོང་བའི་ལྷུན་སྡུག་པ། ཟིལ་གྱིས་གནོན་པའི་གཟི་བརྗིད་དང་ལྡན་པ་སྟེ། འོ་དེ་ནི་ ནི་རྣམ་པའི་ཡོན་ཏན་བཞི་སྟོན་པས། འོ་དེ་ནི་དོན་དུ་དེ་ནི་ཞི་བའི་ཚུལ་དགུ། ད་ལྟ་དེ་དྲི་མེད་ཞལ་གཅིག་གི་ནང་ལ་མཉེན་ལྕུག་འཁྲིལ་ཏེ་ཞི་བའི་ཚུལ་དགུ་བསྟན། སངས་རྒྱས་42་ལ་ཕྱག་འཚལ་ལོ་ཟེར་བ་འདྲ་བོ། འོ་དེ་ལྟ་བུའི་དེ་ནི་ཞི་བའི་ཚུལ་དགུ་ཡིས་ཉེ་བར་མཚོན་པའི་བླ་མ་རྡོ་རྗེ་སེམས་དཔའ་ཡབ་ཡུམ་དེ་ལྟར་ལེགས་པར་གསལ་བཏབ་པས། ད་བླ་མ་རྡོ་རྗེ་སེམས་དཔའ་དེ་ཡི་སྐུ་ཡི་དཔྲལ་བ་ཟེར་ན་སྨིན་མཚམས་ཟེར་ན་དེ་རེད། སྐུ་ཡི་དཔྲལ་བ་ལ་སངས་རྒྱས་ཐམས་ཅད་ཀྱི་སྐུ་རྡོ་རྗེའི་བདག་ཉིད་མཚོན་བྱེད་ཀྱི་ཡི་གེ་ཨོཾ་ཡིག་དཀར་པོ། མགྲིན་པ་ཟེར་ན་དེ་རེད་ཟེར། མགྲིན་པ། མགྲིན་པ་ལ་སངས་རྒྱས་ཐམས་ཅད་ཀྱི་གསུང་རྡོ་རྗེའི་བདག་ཉིད་མཚོན་བྱེད་ཀྱི་ཡི་གེ་ཨ་ཡིག་དམར་པོ། ཐུགས་ཀ་ཟེར་ན་དེ་རེད། ང་རང་ཚོ་མིའི་སྙིང་འདི་འདི་ན་ཡོད་པ་སོང་ཙང་སྙིང་ཡོད་ས་དེ་ལ་དེ་ནི་སྙིང་ག་ཟེར་བ་རེད། ཞེ་ས་བྱས་ན་ཐུགས་ཀ། ཐུགས་ཀ་རུ། སངས་རྒྱས་ཐམས་ཅད་ཀྱི་ཐུགས་རྡོ་རྗེ་མཚོན་བྱེད་ཀྱི་ཡི་གེ་ཧཱུྃ་ཡིག་སྔོན་པོ་ཧཱུྃ་རྐང་པ་གཅིག་གིས་བྲིས་པ་ལྟ་བུ། ཨོཾ་ཨཱཿཧཱུྃ་ཁྲ་ས་ལེ་ཁ་ལ་གསལ་བཏབ་ནས་ཡོད། དེ་ཡང་ཐོད་པ་ཡི་སྟེང་དུ་ཡི་གེ་བྲིས་ནས་བཞག་པ་ནང་བཞིན་ཕྱི་ལ་སྒོམ་རྒྱུ་མ་རེད། ཡོད་ནི་དེ་ནི་ནང་ལ་དེ་ནི་ནང་ལ་ཡོད་པ་ལ། ཡིན་ཀྱང་ཁོ་རང་ཤེལ་གྱི་ནང་ནས་ཕར་སྣང་ཆ་ཤར་བ་ལྟ་བུ་ཅིག་ཕྱི་ནས་ཡང་ཁྲ་ས་ལེ་ཕར་སྦྱང་རྒྱུ་ཡོད་པ། དཔྲལ་བ་མགྲིན་པ་ཐུགས་ཀ་ཐམས་ཅད་ཀྱི་ནང་ནས་ཁོ་རང་ཨོཾ་བླ་མ་རྡོ་